ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོའི་Beginner to Intermediate English Grammar Course གི་སློབ་ཚན་ད་མུ་མཐུད་ནས་འགྲོ་ཡ་འགྲོ་ཆགས་བསྡད་ཡོད། ད་རིང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོ་གི་ག་རེ་སྐོར་ལ་བཤད་ཀྱི་ཡིན་ཞུས་པ་ཡིན་ན། དུས་གསུམ་སྒང་ལ་ཆགས་བསྡད་ཡོད། ད་ལྟ་བར་དུ་ང་ཚོ་གི་བརྙན་ཐུང་འདི་ཚང་མ་ཆ་ཚང་བ་ཅིག་ཆགས་ཚར་བ་འགྲོ་གི་ཡོད་རེད། ལྷན་རྒྱས་ཚོ་གིས་གཟིགས་ཡ་བྱུང་མེད་པ་རེ་ཅིག་ཡིན་པ་ཡིན་ན། ངེད་ཀྱིས་ང་རང་channel ཐོག་ལ་playlist ཅིག་འདི་སྒང་ལ་བཟོ་བཞག་ཡོད་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་སློབ་ཚན་ནས་འགོ་བཙུགས་ནས་སློབ་ཚན་11་12་ཅིག་ཆ་ཚང་བ་ག་དུས་ཡིན་ན་ཡང་དུས་གསུམ་གྱི་སློབ་ཚན་གཅིག་གཅིག་གཅིག་སྒང་ལ་སླེབས་ཀྱི་རེད་ལབ་ནས་ཞུ་ཡ་ཡིན། གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆ་འགྲོ་ཆགས་ཡོད་དུས་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། Tenses དུས་ལབ་དུས་ཙམ་པ་ལ་ང་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་དུས་གསུམ་ད་ལྟ་བ་མ་འོངས་པ་འདས་པ། past, present, future ལབ་ནས་འདི་སྒང་ལ་བསམ་བློ་འགྲོ་གི་འདུག་ཨ་ར། དེ་རེད། ཡིན་པ་ཡིན་ནའི་འདི་སྒང་སྣོན་པ་གཅིག་ག་རེ་རྒྱག་ཡ་ཡོད་རེད་ཞུས་པ་ཡིན་ན། དེ་གའི་ད་ལྟ་བ་present འདས་པ་past མ་འོངས་པ་future འདི་གི་སྒང་ལ་སྣོན་པ་གཅིག་ག་རེ་རྒྱག་ཡ་ཡོད་རེད་ཞུས་པ་ཡིན་ན། དུས་ཚོད་འདི་གའི་གི་སྒང་ལ་plus work ལས་ཀ་ག་འདྲས་ཅིག་བྱེད་ཀྱི་འདུག་ད་འདི་གཉིས་བསྡོམས་པ་ར་ཅིག་ཡིན་ན་tense ཆགས་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་པ་ར་ཅིག་ཡིན་ན་ལས་ཀ་ལབ་དུས་ཙམ་པ་ལ་ང་ཚོས་ཀྱི་ནམ་རྒྱུན་ནས་ངས་ལས་ཀ་བྱེད་དེ་གོམས་གཤིས་འདྲ་བོ་ཅིག་ཡོད་པ་ཡིན་ན་དེ་simple ནམ་རྒྱུན་ནས་I teach English, I make videos ར། ནམ་རྒྱུན་ནས་བྱེད་ཀྱི་ཡོད་རེད་བ། དེ་ནི་continuous tense དུས་ཚོད་གཅིག་ལ་བྱེད་བཞིན་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ད་ལྟ་I'm filming this video ང་ད་ལྟ་འདི་video བརྙན་ཐུང་འདི་བཟོ་བཞིན་པ་རེད་དོ། Yesterday I was packing the orders ཁ་སང་ང་pack order འདི་གའི་pack བྱེད་བཞིན་པ་ཡིན་ལབ་ཆོག་ར། དེ་ང་ཚོ་གི་continuous tense ད་ང་ཚོ་གི་འདི་སྔོན་ལ་ལས་ཀ་ཞིག་བྱས་ནས་ད་ལྟ་ཆ་ཚང་བ་ཅིག་ཆགས་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན། ཁ་ལག་ཟ་བསྡད་ཡོད། འདི་སྔོན་ལ་ཟ་བསྡད་ཡོད་ལབ་ན་ཡང་ཟ་བསྡད་ཡོད་ར། ཡིན་ནའི་ད་ང་I have eaten ལབ་ན་ཆ་ཚང་བ་ཟ་རྒྱུ་འགྲོ། ate, eaten གཉིས་ཀྱི་ཁྱད་པར་འགྲོ་དེ་བྱས། ད་དེ་ནི་སྔོན་ནས་ཁོ་ར་ལས་ཀ་མུ་མཐུད་ནས་ཅིག་བྱེད་བཞིན་པ་འགྲོ་བྱས། ཨ་ནི་ད་ལྟ་ཆ་ནས་ཆ་ཚང་བ་འགྲོ་ཞིག་ཆགས་ཡོད་པ་ཡིན་ན། དེ་སྐད་ཆ་བཤད་སྟངས་དེ་ལ་present ལབ་དེ་དགོངས་མ་ཚོམ་ར། perfect continuous tense ལབ་ཀྱི་རེད། ད་ང་ཚོ་གི་ལས་ཀ་འདི་བཞི་པོ་ཚང་མ་ག་རེ་ཡོད་ལབ་ན་དུས་གསུམ་ཀ་ལ་ཡོད། past ལ་བསམ་བློ་བཏང་བ་ར་བྱས་ན་past simple ཡོད་རེད། past continuous ཡོད་རེད། past perfect ཡོད་རེད། past perfect continuous ཡོད་རེད། present ལ་བསམ་བློ་བཏང་བ་ར་བྱས་ན་ཡང་present simple ཡོད་རེད། present continuous ཡོད་རེད། present perfect ཡོད་རེད། present perfect continuous ཡོད་རེད། future ལ་བསམ་བློ་བཏང་བ་ར་བྱས་ན་ཡང་future simple, future continuous, future perfect, future perfect continuous ཡོད་རེད་བ། ད་ཧ་གོ་དགོས་ཡ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་གི་simple ལབ་དེ་ལ་མཚམས་མཚམས་indefinite ལབ་ནས་ལབ་མཁན་ཡོད་རེད་བ། ཡིན་ནའི་འདི་བེད་སྤྱོད་ཏོག་ཙམ་ཉུང་ང་ཡོད་རྒྱུ་འགྲོ། simple བེད་སྤྱོད་མང་ང་འགྲོ་ཞིག་རེད་ད། འདི་ང་ཚོ་གི་tenses ཁོ་རང་གི་ངོ་སྤྲོད་འགྲོ་དེ་བྱས། ད་འདི་གི་རྗེས་ལ་ལྷན་རྒྱས་ཚོ་གི་མཁྱེན་དགོས་ཡ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་རིང་ང་ཚོ་འདི་གའི་12ནང་ལོགས་ནས་གཅིག་རང་གཅིག་འགྲོ་གི་ཡིན། འདི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་present simple སྒང་འགྲོ་གི་ཡིན། ད་ང་ཚོ་གི་འདི་ནང་ལོགས་ལ་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། དུས་བཤད་དུས་ཙམ་པ་ལ་དུས་གསུམ། དུས་དང་ལས་ཀ་ལ་སོ། ལས་ཀ་སྟོན་ཡག་གི་ཨིན་ཇི་ནང་ལ་ཚིག་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་verb འདི་གས་ར། verb ནང་ལོགས་ལ་ང་ཚོ་ག་རེ་ཡོད་ཞུས་པ་ཡིན་ན་HP ལབ་དུས་helping verb ཡང་ན་auxiliary verb plus main verb ཅེས་པ་བྱ་ཚིག་ཕལ་བ་དང་བྱ་ཚིག་གཙོ་བོ་འདི་གཉིས་ཆགས་བསྡད་ཡོད་རེད་བ། ད་བྱ་ཚིག་གཙོ་བོ་དེ་ག་རེ་རེད་ལབ་པ་ར་བྱས་ན། ལས་ཀ་དེ་ག་རེ་ཡིན་པ་སྟོན་ཡ་འགྲོ་ཞིག་བྱས། helping verb དེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན་དུས་ཚོད་སྟོན་གྱི་རེད་ལབ་སོང་བ། ད་གིན་time plus work བྱས་སོང་བ། བྱས་ཙང་time སྟོན་མཁན་དེ་ང་ཚོ་གི་helping verb དེ་བྱས། ལས་ཀ་སྟོན་མཁན་དེ་main verb དེ་འདུག་སེ་འགྲོ་ཅིག་ཆགས་བསྡད་ཡོད་རེད་ད། ལགས་སོ། ད་དང་པོ་present simple ནང་ལོགས་ལ་ང་ཚོ་གི་འདུག་སེ་ལྟ་བ་ར་བྱས་ན་འདི་གི་འདི་ག་རེ་རེད་དོ། helping verb འདི་ག་རེ་རེད་དོ། present simple ནང་ལོགས་ལ་ད་འདི་ལ་ལྷན་རྒྱས་ཚོ་གི་positive, negative, question ལབ་འདི་གསུམ་འདུག་འདི་ག་རེ་རེད། འདི་ལ་དོ་སྣང་བྱེད་དགོས་ཡ་འགྲོ་ཅིག་ཡོད་རེད་ད་ར་བ། positive ཟེར་དུས་ང་ཚོ་གི་བརྗོད་པ་འདི་ནང་ལོགས་ལ་མ་རེད་མི་འདུག་ལབ་དེ་མེད་རྒྱུ་རེད། ཡིན་ཡོད་རེད། ཡིན་ཡོད་རེད་འདུག་འདི་སྐད་ཆ་འདི། I am a teacher ལབ་སོང་བ། འདི་ནང་ལོགས་ལ་helping verb འདི་ག་རེ་ལབ་སོང་། am ལབ་རྒྱུ་འགྲོ་ར། negative འདི་ག་རེ་ལབ་ན་I am not a teacher. not མ་རེད་མི་འདུག་ལབ་དེ་གི་མ་མིན་མིན་མེད་སྟོན་འདི་not དང་not རེད་ར། འདི་negative སྐད་ཆ། ད་question འདི་ག་རེ། Am I a teacher? Are you a teacher? helping verb འདི་བྱ་བའི་ཚིག་གྲོགས་འདི་སྔོན་ལ་སླེབས་སོང་བ། དེ་དུས་ག་རེ་ཆགས་ཀྱི་ཡོད་རེད་ལབ་ན་དྲི་བ་ཆགས་ཀྱི་ཡོད་རེད། དྲི་བ་དྲི་དུས་ཙམ་པོ་ལ་ང་ཚོས་ཀྱི་འདི་ནང་ལོགས་ལ་ག་རེ་ཡོད་ཞུས་པ་ཡིན་ན། དྲི་བའི་སྐབས་སུ་དེ་ལ་དཔེ་ལས་སླ་པོ་དྲི་རྟགས་ཅིག་ཡོད་རེད་བ། བཤད་པའི་སྐབས་སུ་ལ་ག་འདྲ་ཡོད་ལབ་ན་དང་དང་དང་intonation ཅིག་གང་ཁྱད་པར་ཤོར་གྱི་རེད་ད། Are you a teacher? འདི་འདྲའི་འགྲོ་ཅིག་ལགས་སོ། ད་ང་ཚོ་གི་གཅིག་གཅིག་གཅིག་བཞིན་འགྲོ་གི་ཡིན་ད་ར་བ། ང་ཚོ་གི་བརྗོད་པ་གསུམ་ཀ་བྲི་སྟངས་ག་འདྲ་རེད་འདུག་ལབ་ཅིག་ཡོད་རེད། འདི་ལྟ་གི་ཡིན། ད་ང་ཚོ་གི་འདི་ནང་ལོགས་ལ་ཧ་གོ་དགོས་ཡོད་པ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ལྷན་རྒྱས་ཚོ་གི་དོ་སྣང་བྱེད་དགོས་ཡ་ཅིག་ཡོད་རེད་བ། འདི་ནང་ལོགས་ལ་present simple སྐབས་སུ་དེ་ལ་helping verb གཙོ་བོ་ཅིག་ག་རེ། ད་ལས་ཀ་ད་གིན་I am a teacher ལབ་ན་ང་དགེ་རྒན་ཡིན་ལབ་རྒྱུ་མ་གཏོགས་helping verb མ་གཏོགས་བྱ་ཚིག་གཙོ་བོ་མི་འདུག་བ་ར། ད་བྱ་ཚིག་གཙོ་བོ་སླེབས་པའི་སྐབས་སུ་དེ་ལ་ག་འདྲ་བྲིས་ཀྱི་རེད་ལབ་ཅིག་ཡོད་རེད་བ། འདི་ངེད་ཀྱི་གཤམ་ལ་ལྷན་རྒྱས་ཚོ་ལ་བྲི་སྟངས་སྦྱར་སྦྱར་སྦྱར་ནས་བཤད་ཀྱི་ཡིན་ད་ར་བ། ད་ཡི་དེ་ཕོར་མུ་ལ་ལ་དམིགས་སུ་བཀར་ནས་བསམ་བློ་མ་བཏང་བ་ངས་ཀྱི་འགྲེལ་བཤད་མ་རྒྱག་པ་བྱས་ཡིན་ན་ཡང་མཉམ་དུ་མཉམ་དུ་བྱེད་འགྲོ་གི་ཡིན་ད་ར། དང་པོ་present simple དེ་བེད་སྤྱོད་ག་དུས་བྱེད་ཀྱི་ཡོད་རེད། Habits. When you want to talk about your habits, regular activity that you do ར། ནམ་རྒྱུན་ནས་ཅིག་བྱེད་བསྡད་ཡོད་རྒྱུ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་གི་present simple བྲིས་ཀྱི་ཡོད་རེད། གཉིས་པ་དེ་truth in the present ད་ལྟ་བ་ལ་བདེན་པ་དེ་ག་རེ་རེད། དེ་དུས་སྐབས་སུ་དེ་ལ་ང་ཚོ་གི་present simple བྲིས་ཀྱི་རེད་ད། དཔེར་ན་ཆ་བཞག་པ་ཡིན་ན་the sun rises in the east དེ་ག་དུས་ནས་བདེན་པ་ཡིན་པ་ར། དེ་འདྲ་འགྲོ། དེ་ནས་general facts or truths སྤྱི་བཏང་ནས་མི་ཚང་མ་གིས་བདེན་པ་ཡིན་པ་ངོས་འཛིན་བྱེད་རྒྱུ་དང་ཨ་ནི་fact དེ་གའི་དངོས་ཡོད་ད་དེ་རྒྱབ་ལོགས་ལ་རྒྱབ་ལྗོངས་ཡོད་རྒྱུ་ཚན་རིག་གི་ཆ་ནས་རེད། གང་ཅིའི་ཐད་ནས་ཏག་ཏག་ཡོད་རྒྱུ་fact འདྲ་བོ་ཅིག་ཡིན་པ་ཡིན་ན་དེ་དུས་ང་ཚོ་གི་present simple བེད་སྤྱོད་བྱེད་ཀྱི་ཡོད་རེད་ལར། ད་ང་ཚོ་གི་བརྗོད་པ་གང་འགྲོ་གི་ཡིན་ད། དང་པོ་བརྗོད་པ་དེ་ག་རེ་ཆགས་ཡོད་ལབ་ན་positive sentence, affirmative sentence. Affirmative དང་positive གཉིས་གཅིག་པར་བརྡར་བ་དེ་ག་རེ་ལབ་དགོས་ལབ་པ་རེད་ཅེ་ན། ཡིན་ཡོད་རེད་འདུག་ར། དེ་གང་སྐད་ཆ་བཤད་དགོས་རེད་ད། ད་དེ་ནང་ལོགས་ལ་ང་ཚོ་གི་ག་འདྲ་དགོས་ལབ་ན། བྱ་ཚིག་ད། བྱ་ཚིག་གཙོ་བོ་ལབ་དགོས་རེད་ད་ར་བ། ལས་ཀ་སྟོན་མཁན་ཅིག་ད་དགོས་ཡོད་པ་ར་བ། Verb ད་དེ་ག་རེ་ལབ་ན་subject བྱེད་པ་པོ་སུ་རེད། ཨ་ནི་བྱ་ཡུལ་ག་རེ་རེད་དོ། ཁོ་གིས་ག་རེ་བྱེད་ཀྱི་འདུག་དེ། ད་དང་པོ་དེ་ལ་ལྟ་ན་Tenzin drives car. བསྟན་འཛིན་གྱིས་མོ་ཊ་བཏང་གི་འདུག་བསྟན་འཛིན་ནམ་རྒྱུན་ནས་མོ་ཊ་བཏང་གི་ཡོད་ན་general truth ཆགས་བསྡད་ཡོད་རེད་བ། Tenzin drives car. བསྟན་འཛིན་གྱིས་མོ་ཊ་བཏང་གི་འདུག་ད་འདི་ནང་ལོགས་ལ་ལྷན་རྒྱས་ཚོ་ཡི་དོ་སྣང་བྱེད་དགོས་འདི། བསྟན་འཛིན་གྱི་རྗེས་ལ་drives ལབ་ནས་སླེབས་འདུག་ག་རེ་བྱས་ནས་སླེབས་རེད་ལབ་དེ། འདི་ག་འདྲ་ཡོད་ཞུས་པ་ཡིན་ན། འགྲོ་སྟངས་ཆུང་ཆུང་ཅིག་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། གལ་སྲིད་subject བྱེད་པ་པོ་དེ་singular གཅིག་ཚིག་ཡིན་ན། ང་ཚོ་གི་verb གི་རྒྱབ་ལོགས་ལ་ཡང་ན་s ཡང་ན་es ག་རེ་སྦྱར་དགོས་ཡོད་ནའི་འདི་བྱས། གལ་སྲིད་subject བྱེད་པ་པོ་དེ་plural མང་ཚིག་ཡིན་པ་ཡིན་ན། བྱ་ཚིག་གི་ངོ་བོ་དང་པོ་ག་རེ་ཡིན་པ་འདི་ལ་s དང་es མ་ཁྲིད་ནས་འདུག་སེ་རང་བཞག་ཡ་རེད། དཔེར་ན་ཆ་བཞག་ན་གཉིས་པ་དེ་ལ་ཅིག་གཟིགས་གནང་དང་ལྷན་རྒྱས་ཚོ་གིས། They drink coffee. ཁོ་ཚོས་ཚིག་ཇ་འཐུང་གི་རེད་ལབ་དེ་ནང་ལོགས་ལ་they ལབ་ན། དེ་ནང་ལོགས་ལ་བྱེད་པ་པོ་ཆགས་བསྡད་ཡོད་རེད་བ། བྱེད་པ་པོ་དེ་གར་they ལབ་ན་ཁོ་ཚོ་ལབ་དུས་མང་ཚིག་ཆགས་སོང་བ། བྱས་ཙང་drink གི་རྒྱབ་ལོགས་ལ་s བྲིས་མི་འདུག་ཨ་ར། ཁོ་ར་ག་རེ་ཡིན་པ་དེ་འདུག་སེ་རང་བྲིས་འདུག་ཨ། Drinks coffee. འདི་བྱས། ད་ལྷན་རྒྱས་ཚོ་གིས་འདི་གཉིས་དེ་ནང་ལོགས་ལ་བསམ་བློ་གཅིག་བཏང་བ་རེད་བྱས་ན་བྱེད་པ་པོ་དེ་ག་རེ་ཆགས་བསྡད་ཡོད་རེད། Tenzin drives car ནང་ལ་བསྟན་འཛིན་ཆགས་བསྡད་ཡོད་རེད། They drink coffee ལབ་དེ་ནང་ལོགས་ལ་they ལབ་དེ་ཆགས་བསྡད་ཡོད་རེད། འདི་གཉིས་ཀྱི་ནང་ལོགས་ལ་བྱ་ཚིག་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་drives ཨ་ནི་drinks དེ་གཉིས་དེ་བྱ་ཚིག་verb ཆགས་བསྡད་ཡོད་རེད། ད་object དེ་ག་རེ་ཆགས་བསྡད་ཡོད་རེད། ཡུལ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་car, coffee ར། Tenzin drives car. བསྟན་འཛིན་གྱིས་མོ་ཊ་བཏང་གི་རེད། They drink coffee. ཁོ་ཚོས་ཀོ་ཧྥི་འཐུང་གི་རེད། ད་འདི་གང་འགྲོ་སྟངས་ལྷན་རྒྱས་ཚོ་ལ་ངས་སྟབས་བདེ་བོ་བྱས་ནས་ཅིག་བཤད་པ་རེད་བྱས་ན་ག་དུས་s དང་es བྲིས་དགོས་ལབ་བརྗོད་ར། གལ་སྲིད་བྱེད་པ་པོ་དེ་ལ་he, she, it ཨ་ནི་མི་གཅིག་གི་མིང་། མི་གཅིག་རང་གཅིག་གི་མིང་ཡིན་པ་ཡིན་ན་དེ་རྒྱབ་ལོགས་དེ་ལ་verb བྱ་ཚིག་ག་རེ་སླེབས་པ་རེད་ཅིག་ཡིན་པ་ཡིན་ན་ཡང་s ཡང་ན་es ག་རེ་སླེབས་ཀྱི་ཡོད་པ་ཡིན་ན་ཡང་འདི་བྲིས་དགོས་ཡོད་རེད་ད་ར། Teach ཡིན་པ་ཡིན་ན་འདི་ལ་es བརྒྱབ་པ་རེད་ཅིག་ཡིན་ན་teaches བྱེད་ར་བ། ཁ་ཅིག་ནི་འདི་འགྲོ་སྟངས་ཁོ་ར་འདི་ར་བ། འདི་ལ་teaches ལབ་ནི་s མེད་རྒྱུ་གི་teaches འདི་བྲིས་མ་ར་བ། Teaches. Read ཀློག་པ་ཡིན་པ་ཡིན་ན་s གཅིག་པོ་ཞིག་བརྒྱབ་ནི་reads། འདི་བྱེད་པ་པོ་གཅིག་ཚིག་ཡིན་དུས་འདི་བྲིས་རེད། ད་བྱེད་པ་པོ་མང་ཚིག་ཡིན་ན། ད་འདི་ནང་ལོགས་ལ་དམིགས་བསལ་ག་རེ་ཡོད་ལབ་ན་I, you འདི་གཉིས་གཅིག་ཚིག་ཡིན་ན་མང་ཚིག་གི་འགྲོ་སྟངས་འདི་འགྲོ་འདུག་བ་ར། We, they ཨ་ནི་མང་ཚིག་མིང་དེ་ག་ལབ་རེད། མི་མང་པོ་གི་ལབ་རྒྱུ་རུ་people འགྲོ་ལབ་ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་verb ག་རེ་ཡིན་པ་དེ་as it is བྲིས་ད། Alright. ད་ད་གིན་ང་ཚོ་གི་Tenzin drinks coffee, sorry, Tenzin drives car, they drink coffee. བསྟན་འཛིན་གྱིས་མོ་ཊ་བཏང་གི་རེད། ཁོ་ཚོས་ཀོ་ཧྥི་བཏུང་གི་འདུག་ལབ་ཆོག་ར་བ། དེ་སྐད་ཆ་གཉིས་དེ་negative ནང་བཟོས་ན། བསྟན་འཛིན་བཏུང་གི་མ་རེད་ལབ་ཡིན། བསྟན་འཛིན་གྱིས་མོ་ཊ་བཏང་གི་མ་རེད། ཨ་ནི་ཁོ་ཚོས་ཀོ་ཧྥི་བཏུང་གི་མ་རེད་ལབ་ཡིན་པ་ཡིན་ན་ག་འདྲ་ལབ་དགོས་རེད། ད་དེ་དུས་ང་ཚོ་གི་helping verb དང་པོ་དེ་སླེབས་ཀྱི་ཡོད་རེད་ད། སྐད་ཆ་ཁོ་positive བཤད་དུས་ཙམ་པོ་ལ་དེ་ནང་ལོགས་ལ་འདུག་བཤད་མ་གཏོགས་helping verb དམིགས་བསལ་དགོས་ཡོད་མ་རེད། དེ་s es གིས་སྟོན་ཚར་ད་ར། བྱ་ཚིག་རྒྱབ་ལོགས་ལ་s es བྲིས་ཡ་དེ་གི། ད་negative སྐད་ཆ་བཤད་དུས་ཙམ་པོ་ལ་བྱེད་པ་པོ་subject དགོས་ཡོད་བྱས། དེ་གི་རྒྱབ་ལོགས་དེ་ལ་do, does གཉིས་ནང་གང་རུང་གཅིག་ནང་སླེབས་དགོས་ཡོད་རེད། དགོངས་མ་ཚོམ། ཨ་ནི་do, does དེ་སླེབས་སྟངས་ག་འདྲ་རེད་ལབ་པ་རེད་ཅེ་ན་ད་གིན་འགྲོ་སྟངས་འགྲོ་རེད། གལ་སྲིད་ལྷན་རྒྱས་ཚོས་ཀྱི་subject དེ་he, she, it ཨ་ནི་མི་གཅིག་གི་མིང་ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་ག་རེ་སླེབས་ཀྱི་རེད་ལབ་ན་does། གལ་སྲིད་བྱེད་པ་པོ་དེ་you, I, we, they ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་helping verb དེ་ག་རེ་སླེབས་ཀྱི་རེད་ལབ་ན་do། Do, does གི་འགྲོ་སྟངས་དེ་འདུག་ཆགས་བསྡད་ཡོད་རེད། ད་ལྷན་རྒྱས་ཚོ་གིས་ནོར་གནང་རོགས་གནང་ལབ་ཞུ་ཡ་ཡིན་ད། ད་helping verb གི་རྗེས་ལ་ཨ་ནི་གཞི་ནས་དགག་ཚིག་དེ་སླེབས་ཀྱི་རེད་ད། Not། ང་ཚོ་ཡིན་པ་ཡིན་ན། བསྟན་འཛིན་མོ་ཊ་བཏང་གི་མ་རེད་ལབ་དེ་མ་རེད་དེ་མཐའ་མ་སླེབས་ཀྱི་འདུག་བ་ར། ཨིན་ཇི་ནང་ལ་ག་དུས་ཡིན་པ་ཡིན་ནའི་ག་རེ་ཡོད་ལབ་ན། བྱ་ཚིག་ཕལ་བ་ཅིག་ཡོད་རེད་བ། Helping verb གི་རྗེས་ལ་སླེབས་དགོས་ཡོད་རེད་ད། ཨ་ནི་not གི་རྗེས་ལ་བྱ་ཚིག་ཁོ་རང་ག་རེ་ཡིན་འདི་བྲིས་ཡ་བྱས། ཨ་ནི་ཡུལ་ object། དཔེར་ན་ཆ་བཞག་ན་ང་ཚོས་བསྟན་འཛིན་ drives car ལབ་ཡ་དེ་ནང་ལོགས་ལ་བྱེད་པ་པོ་དེ་སུ་རེད་ལབ་ན་བསྟན་འཛིན་རེད་བ། ཨ་ནི་བསྟན་འཛིན་མཉམ་དུ་ལ་ do does ག་རེ་འགྲོ་གི་རེད། Does། ཨ་ནི་ not དེ་མར་རང་འཇགས་བྲིས་ཡ་རེད་བ། Negative སྟོན་གྱི་ཡོད་རེད་བ། ཁོ་གི་ལས་ཀ་དེ་ག་རེ་རེད། Drive ལབ་ཡ་དེ་རེད་བ། ག་རེ་བཏང་གི་ཡོད་རེད། ཡུལ་དེ་ car རེད་བ། ཨ་ནི་ག་རེ་ཆགས་སོང་། བསྟན་འཛིན་ does not drive car། བསྟན་འཛིན་ drives car positive སྐད་ཆ། བསྟན་འཛིན་ does not drive, sorry, བསྟན་འཛིན་ does not drive car negative། ད་འདི་གཉིས་པོ་དེ་ནང་སླེབས་དུས་ཙམ་པོ་ལ་ drive ནང་ལ་ drives ལབ་ནས་ s བྲིས་དགོས་མ་རེད། འདི་ག་རེ་བྱས་ལབ་ན་ does ལབ་ནས་ es ཕ་གི་འགྲོ་ཚར་སོང་བ། བྱས་ཙང་ག་རེ་ཡིན་པ་དེ་འདུག་སེ་རང་བཞག་ཡ་རེད་ད། ད་འདི་ལབ་དུས་ཙམ་པོ་ལ་ལྷན་རྒྱས་ཚོ་གི་སྐད་ཆ་གཉིས་པ་དེ་ they drink coffee ལབ་དེ་ negative བཟོ་དགོས་ཡོད་ན་ག་འདྲ་བཟོ་ས་རེད། Subject དེ་སུ་རེད། They རེད་བ། Helping verb negative ནང་བཟོ་དགོས་ཡོད་ཙང་སྔོན་ལ་ helping verb ཅིག་བཞག་དགོས་རེད་བ། They ལབ་ན་མང་ཚིག་རེད་བ། འདི་གི་རྒྱབ་ལོགས་དེ་ལ་ helping verb དེ་ག་རེ་སླེབས་རེད། Do། Negative ཚིག་དེ་ག་རེ་རེད། Not། ལས་ཀ་ག་རེ་རེད། Drink། ག་རེ་བཏུང་གི་ཡོད་རེད། Object དེ་ coffee། They drink coffee ལབ་ན་ positive, simple positive བཏུང་གི་རེད། They do not drink coffee། ཁོ་ཚོས་ coffee བཏུང་གི་མ་རེད། ལགས་སོ་ར། དེ་ negative གི་བྲིས་སྟངས་འགྲོ་འདི་བྱས། ད་ད་གིན་ངེད་ཀྱིས་འདི་སྔོན་ལ་ངོ་སྤྲོད་ནང་ཞུས་པ་ནང་བཞིན་དྲི་བ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ནའི་ helping verb དེ་སྔོན་ལ་སླེབས་ཀྱི་རེད་ད། ཨ་ནི་ do does ག་རེ་ཡིན་པ་ཡིན་ནའི་འདི་སྔོན་ལ་སླེབས་ཡ་བྱས། འདི་གི་རྒྱབ་ལོགས་ལ། Sorry, helping verb གི་རྗེས་ལ་ག་རེ་སླེབས་ཀྱི་རེད་ལབ་ན་ subject། དེ་ནི་བྱ་ཚིག་གི་ངོ་བོ་དང་པོ་ object ར། Oops, sorry. ར། ད་དང་པོ་སྔོན་ལ་ལས་ཀ་ད་བསྟན་འཛིན་གྱིས་ coffee བཏུང་གི་རེད་པས་ལབ་དྲི་བ་འདི་ཆགས་ཀྱི་ཡོད་རེད་བ། ལས་ཀ་བྱེད་མཁན་དེ་བསྟན་འཛིན་ཡིན་ན་ helping verb དེ་ག་རེ་སླེབས་ཀྱི་རེད། Do does གཉིས་ནང་ལོགས་ལ་ does ར། ཨ་ནི་ does སྔོན་ལ་བྲིས་དགོས་རེད་བ། Does བསྟན་འཛིན། ལས་ཀ་དེ་ག་རེ་རེད། མོ་ཊ་བཏང་ངས་ drive car། འགོ་ནས་གཅིག་ལབ་ཀྱི་ཡིན་ད། དེ་ལ་ང་ཚོས་ཀྱི་ s དེ་མ་སླེབས་ཡ་དེ་ག་རེ་ལབ་ན་ does ནང་ལོགས་ལ་ es འགྲོ་ཚར་འདུག་བ། བྱས་ཙང་སླེབས་ཡོད་མ་རེད་ལབ་དེ་ཆགས་བསྡད་ཡོད་རེད་ད་རེད་བ། སྐད་ཆ་དེ་ག་རེ་ཆགས་སོང་། བསྟན་འཛིན་གྱིས་མོ་ཊ་བཏང་གི་རེད་པས། Does བསྟན་འཛིན་ drive car? ད་ཁོ་ཚོ་གིས་ coffee བཏུང་གི་རེད་པས་ལབ་དེ་ག་འདྲ་ཆགས་ཀྱི་རེད། དཔེ་ལས་སླ་པོ། Do does གཉིས་ནང་ལོགས་ལ་ they ལབ་ན་མང་ཚིག་ཡིན་ཙང་སྒང་ག་རེ་སླེབས་ཀྱི་རེད། Do། Do ལས་ཀ་བྱེད་མཁན་དེ་ they། ལས་ཀ་དེ་ག་རེ་བྱེད་ཀྱི་ཡོད་རེད། Drink བཏུང་བ་དེ་ག་རེ་བཏུང་གི་ཡོད་རེད། Coffee། Do they drink coffee? ཁོ་ཚོ་གིས་ coffee བཏུང་གི་ཡོད་རེད་པས། འདི་ང་ཚོ་གིས་ག་རེ་ཆགས་བསྡད་ཡོད་རེད་ལབ་ན་ present simple གི་ནང་ལོགས་ལ་ sorry, question དྲི་བ་དྲི་སྟངས་དེ། ད་ང་ཚོ་གིས་ Does བསྟན་འཛིན་ drive car? Do they drink coffee? ལབ་རྒྱུ་ཡིན་པ་ཡིན་ན་སྐད་ཆ་འདི་ answer ག་རེ་སླེབས་རེད། Either yes or no གི་རྒྱུ་མཚན་བཤད་དགོས་ཡ་མི་འདུག་ཨ། ད་ང་ཚོ་གིས་ག་རེ་བྱས་ནས་བཏུང་གི་རེད། ག་དུས་བཏུང་གི་རེད་ལབ་སྐད་ཆ་ཞིག་སླེབས་ཀྱི་རེད་བ། འདི་ལ་ང་ཚོ་གིས་ག་རེ་ལབ་ཀྱི་རེད་ལབ་ན་ double interrogative sentence། Double interrogative sentence དང་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ལབ་ན་ WH family། WH family དེ་ག་རེ་རེད་ལབ་ན་ what, where, when, who, how ལབ་དྲི་བ་དྲི་ཡ་ཚིག་དེ་གས། ད་ང་ཚོ་ད་གིན་ interrogative ནང་ལོགས་ཀྱི་ཚིག་དེ་རང་འཇགས་ཚུར་ལེན། Do does གཉིས་ནང་ལ་ག་རེ་སླེབས་ཀྱི་རེད། Subject སུ་རེད། ལས་ཀ་ག་རེ་རེད། Object དེ་ག་རེ་རེད། དེ་གི་སྒང་ལ་ WH གཅིག་བཞག་ཡ་རེད། ངས་དེ་ག་རེ་བྲིས་འདུག When does བསྟན་འཛིན་ drive car? བསྟན་འཛིན་གྱིས་ car ག་དུས་བཏང་གི་རེད། When ནང་ལས་སོ། When ཚབ་ལ་ག་དུས་ལས་ག་རེ་ག་བ་ལས་ཡིན་པ་ཡིན་ན་ Where does བསྟན་འཛིན་ drive car? ག་རེ་བྱས་ནས་བཏང་གི་ཡོད་ལབ་ན་ Why does བསྟན་འཛིན་ drive car? ར། འདི་ང་ཚོ་གིས་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་ present simple ཆགས་བསྡད་ཡོད། ར། ལྷན་རྒྱས་ཚོ་གིས་དོ་སྣང་གནང་དགོས་ཡ་དེ་ག་རེ་འདུག Present simple ལབ་དུས་སྤྱིར་བཏང་གི་སྐད་ཆ་དངོས་ཡོད་ག་རེ་ཡིན་པ་འདི་སྒང་ལ་བཤད་ཀྱི་ཡོད་རེད། གོམས་གཤིས་སྒང་བཤད་ཀྱི་ཡོད་རེད། དྲི་དུས་གཙོ་བོ་ག་རེ་རེད་འདུག Subject དེ་ནས་བྱ་ཚིག་གི་ངོ་བོ་དང་པོ། དེ་ནས་ object། དེ་གི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ག་རེ་གོ་དོན་ཞུས་པ་ཡིན་ན། སྐད་ཆ་དེ་ negative དང་དྲི་བ་ question དྲི་བའི་སྐབས་སུ་དེ་ལ་ helping verb སླེབས་ཀྱི་རེད། ཨ་ནི་ present simple གི་ helping verb དེ་ག་རེ་ཆགས་ཀྱི་ཡོད་ལབ་ན་ do ཨ་ནི་ does དེ་གཉིས་ཆགས་ཀྱི་ཡོད་རེད། Do གི་འགྲོ་ས་དེ་ག་བ་རེད་ལབ་པ་རེད་ཅེ་ན། བྱ་ཚིག sorry བྱེད་པ་པོ་མང་ཚིག Does གི་འགྲོ་ས་དེ་ག་བ་རེད་ལབ་ན་བྱེད་པ་པོ་གཅིག་ཚིག་འདི་བྱས། ཨ་ནི་ང་ཚོ་གི་ double interrogative ལབ་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ག་རེ་ག་དུས་ག་འདྲས་ལབ་ར་ཚིག་འདི་གས་ཆགས་བསྡད་ཡོད་རེད། ཨ་ནི་ལྷན་རྒྱས་ཚོ་གིས་འདི་གས་ཚང་མ་ཅིག་ཧ་གོ་ཚར་བ་འདྲ་བོ་ཅིག་ཡིན་པ་ཡིན་ན་ present simple ག་འདྲས་བེད་སྤྱོད་བྱེད་དགོས་ཡོད་རེད། ག་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་དེ་ཆ་ཚང་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ང་ཚོ་གིས་འདི་མཉམ་དུ་ལ་དེ་རིང་གི་སློབ་ཚན་འདུག་སེ་བྱས་ནས་བཞག་གི་ཡིན། ལྷན་རྒྱས་ཚོ་གིས་སློབ་ཚན་འདི་ཕན་ཐོགས་པོ་བྱུང་ཡོད་པ་ཡིན་ན་ཡིན་གཅིག་དགའ་རྟགས་ཤིག་གནང་རོགས་གནང་ལབ་ཞུ་ཡ་ཡིན། གཟའ་སྤེན་པ་གི་སློབ་ཚན་འདི་ནང་ལོགས་ལ་ང་ཚོ་ག་རེ་བྱེད། Sorry དགོངས་མ་ཚོམས། གཟའ་ཕུར་བུ་གི་སློབ་ཚན་འདི་ནང་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། འདི་སློབ་ཚན་འདི་སྦྱང་རྒྱུ་དཔའ་བའི་སྦྱོང་ཚན་ཅིག་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན། དེ་རེད་བ། ཨ་ནི་ལྷན་རྒྱས་ཚོ་གིས་འདི་ཡིན་གཅིག་མིན་གཅིག་སྒུག་བཞུགས་རོགས་གནང་། Bell button འདི་མནན་བཞག་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ཐུགས་རྗེ་ཆེ། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་སློབ་ཚན་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངེས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རེབ་གནང་རྒྱུ་ནས་ཡིན་གཅིག་སབ་སི་ཀ་རེབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཕོ་ལོ་གནང་གི་མེད་པ་ཡིན་ན་དེ་གའི་ངེད་ཀྱི་ཧེན་ཌལ་དེ་གའི་ཆགས་བསྡད་ཡོད། ཕ་ན་ལ་ཡང་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།